རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་ཞུ་ཡིན་ད། ཕྱི་རྒྱལ་ཡོད་པར་མཚན་མོ་བདེ་ལེགས། དགོང་མོ་བདེ་ལེགས། ཨོ་ད་ད་རེས་ང་ཚོ་ཡག་ཅིག་ས་སྐྱ་གོང་མ་རུ་མཇལ་ཁ་ཅིག་འགྲོ་ཡ་ཡིན། གཟིམ་ཆུང་མཇལ་ཁ། ད་རེས་ཆུ་ཚོད་11་ནས་12་བར་དུ་ལ་ཆུ་ཚོད་1་རིང་ག་མཇལ་ཁ་ཡོད་ཟེར་ཉི་མ་ལན་སླེབས་སོང་། ཁོ་རང་ཚོ་ངོ་ཤེས་པ་དེ་འདྲ་གི་ཡ་སྐད་ཆ་དྲིས་རོགས། ཆུ་ཚོད་11་ནས་12་བར་དུ་ལ་གཟིམ་ཆུང་མཇལ་ཁ་ཡོད་རེད། གཟིམ་ཆུང་ལ། འོ་དེ་ཙང་ང་ཚོ་དེ་འགྲོ་ཡ་གྲ་སྒྲིག་བྱེད་བསྡད་ཡོད། པུ་ར་གྲ་སྒྲིག་བྱེད་བསྡད་ཡོད་རེད་ཚང་མ་དེ། ཕྱུ་པ་གོན་འདུག་ཕྱུ་པ། ཕྱུ་པ་གོན་ཚར་སོང་། ཨོ་གོན་ཚར་སོང་གཉིས་ཆ་གོན། ཡ་ད་དེ་ཁོ་གཉིས་ཆ་ཕྱུ་པ་གོན་ཚར་སོང་། ཁོ་ཕ་གི་གྲ་སྒྲིག་བྱེད་ལོག་གོན་བསྡད་ཤག་ཁོ་འགྲོ་ང་ནི། ཡ་འགྲོ་ཤོག་ཤིག་ཨ་ནི་ཡ་གི་སླེབས་སོང་བསྟན་ཆོག་ཅིག་ཡ་ད་དེ་འགྲོ་བསྡད་ཡོད་ཅེ། ཡ་ད་དེ་སླེབས་སོང་ང་ཚོ་དེ་རིན་པོ་ཆེ་ལ་བཞུགས་ས། ད་དེ་མི་མང་པོ་སླེབས་འདུག་གོང་མ་རིན་པོ་ཆེ་མཇལ་བ། ནང་ལ་སླེབས་འདུག་མཇལ་ཁ་གྲུབ་སོང་། ཚོ། Thank you. ཇ་ཡག་པོ་ཞུ་བྱུང་ས། པཱ་ལགས། མཇལ་ཁ་བྱུང་ནས་ཚོར་བ་ག་འདྲ། མཇལ་ཁ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། དགེ་འདུན་ལགས་ཚོར་བ་ག་འདྲ། ཆེ་བི་ལགས་ཚོར་བ་ག་འདྲ། མཇལ་ཁ་ཚར་རེད། མཇལ་ཁ་དཔེ་ཡག་པོ་རག་སོང་། ང་ཚང་མ་ཕར་རང་ཚོ་ལོག་འགྲོ་རེད། Yes. ད་མཇལ་ཁ་ཚར་སོང་། ད་མར་ཞིག་ཐོན་རོགས། ནང་ལ་ཞིག་འགྲོ། དུག་ལོག་དེ་ག་དེ་བརྗེ་པོ་ཅིག་རྒྱབ། ཨ་ནི་ང་ཚོ་དེ་རིང་མ་སུ་རི་ཞིག་འགྲོ་ཡ་ཡིན། མ་སུ་རི། ད་ཁ་སང་ཉི་མ་ནས་ལམ་ཁ་ལུག་ཤག་ཟིག་ད་ལམ་ཁ་ཡོད་མེད་ད་ལྟ་གང་ཤེས། ཨ་ནི་ཡར་མ་སུ་རི་ཞིག་འགྲོ་ཡ་ཡིན་ང་ཚོ། On the way to Mussoorie. ཆུ་ཚོད་རེད་ང་ཚོ་དེ་རིང་འོང་ཕྱིན་ནས་དེ། ཝའོ་དེ་ཕོ་གསར། སྟག་ཤར་གཞོན་པ་གཉིས་དེ་མདུན་ལ་བཞུགས་ཡོད་རེད། གྲང་ལ། ཨོ་ད། ལ་གེ་ས་རེད་ད། ད་ཁོ་རང་ད་པཱ་ལགས་གཉིས་ལ་གེ་ས་རེད་ད། ད་རྒྱབ་ལོགས་བསྡད་ཅིག་སྲིད་ད། རྒྱབ་ལོགས་ལ་མཛེས་མ་གསུམ། ད་མ་སུ་རི་སླེབས་འགྲོ་འདུག་མ་སུ་རི། མ་སུ་རི་ལ་ང་ག་ཅན་ལྷུག་ཏུ་དོ་བས་ལྷུག་ཏུ་སུ། ད་དེ་མ་སུ་རི་ལམ་ཁ་ལུག་བཞག་ཟེར་དེ་འདིར་བཞག་ད་དེ། ད་དེ་ཐེབས་ཆག་ཅིག་བཟོས་ཤག་ལམ་ཁ་ཞིག་དེ་མོ་ཊ་འགྲོ་ཐུབ་ཟེར། ད་ལམ་ཁ་དེ་འདྲས་སྡུག་ཅག་ཞིག་འདུག་ཨ་མ་ལམ་ཁ་ཞེ་ན་ལ་ཡང་། ད་བཀའ་ཆད་བཟོས་བཞག་ད་འཛུམ། ཕ་ཕྱོགས་དེ་བཀག་བཞག་ད། ཨ་ཡ་ད། ཡར་ཅིག་འགྲོ་ན་མར་ཡོང་ངེས་པོ་ར་དགའ་འོ་འདུག་མར་ཡོང་ན་ཡར་འགྲོ་ངེས་པོ་ར་དགའ་འོ་འདུག་ཨོ་མོ་འཇམ། ཤར་དེ་འདི་གང་ཟག་ལུག་ཤ་དེ་ཨོ་མོ་ཁང་པ་དང་པོ་ར་ད་དེ། ཁང་པ་དེ་ཁྱི་ཡིན་ཟེར། First Gear Cafe ལས་དུ་ར་ཁྱི་ཞིག་ཡིན་ཚེ་གང་ཟག་རྒྱུག་ཆུར་ཞུ་ལས་དེ། ད་མ་སུ་རི་སླེབས་ཀི་ལོ་མི་ཊར་5-6་ཞིག་འདུག་ཨ་ཡ་གི་སླེབས་སོང་བསྟན་ཆོག་ཅིག་ཡ་ད་དེ་མ་སུ་རི་སླེབས་སོང་། མ་སུ་རི་པར་ཀིང་ལ་དེ་མོ་ཊ་ཆགས་ཡིན་པ། ད་དེ་པར་ཀིང་ཁོང་ཆེ་ས་རེད་ཤག་ སྒོར་མོ་200 200་ལེན་གྱི་འདུག་པར་ཀིང་ལ། སོ་རི། པར་ཀིང་ལ། ཨོ་དེ། མ་སུ་རི་སྐད་གྲགས་ཆེན་པོ་འདིར་བྱེད་ད། ये मसूरी का व्यू है। मसूरी का व्यू। बढ़िया। ག་ཚོད་བཞག་མོ་ཊ་དེ་ག་ཚོད་བཞག་ཨ་ལེ། कितना लेते हैं? कितने लोग हैं? पाँच। रोप वे तक जाते हैं। कहाँ पे? 80 रुपये सवारी। कहाँ पे? रोप वे, रोप वे। रोप। रोप वे है ना, दलील ऊपर जाते हैं। हाँ? दलील तक। ཡ་འཛུལ་འཛུལ་འཛུལ། ད་འདི་རང་འཛུལ་ཡར་ད་ཁོ་ཚོ་ཁྱམས་ཁ་འདི་ནང་འགྲོ་གི་ཡིན་ས་ད་ཡང་དེ། ཨ་ཡ། कितना किलोमीटर है? सेंटर पॉइंट है, 1.5 किलोमीटर। 1.5 किलोमीटर। ठीक है, चला। ད་དེ་འདི་མོ་ཊ་འདི་ལངས་འགྲོ་ཡ་འདུག་མི་ལྔ་ལྷོད་ལྷོད་ཞིག་महंगा पड़ गया ना, 150। རྒྱབ་ལོགས་དེ། ཊུ་རིསི་ཊུ་རིསི་འགྲོ་འགྲོ་འདུག་ཊུ་རིསི་ཊུ་རིསི་ང་ཚོ་མ་སུ་རི་ཊུ་རིསི། ཡ་དེ་མ་སུ་རི། དེ་ཁྲོམ་ས་དེ་པ་ཏི་མར་ཀེཊ། གཅིག་དེ་འདུག་རོ། གཅིག་ཡི་སྒང་དུ་ཡི་ག་མར་ཀེཊ། ཁྲོམ་ས་གཉིས་འདུག་བོད་པའི་ཁྲོམ་ས་གཉིས། ཁྲོམ་ས་བར་གཉིས་ཆ་དྲག་ཤོས་དུམ་ཤ་ཤ་ཚང་མ་དྲག་ཤོས་ཏིར་པལ་གི་ཚུར་ཤོག་དེ་ལྕགས་ཤོག་དེ་སྟུ། དེ་ནའིཊ་སུཊ་ཅིག་ཉོ་གི་ཡིན་བསམ་བློ། བོ་ནི་ག་རེད་ཤག་ནའིཊ་སུཊ། ཡ་ད་དེ་ཉིན་གུང་ཁ་ལག་ཟ་ག་སླེབས་དེ་ཡོད་དེ་མ་སུ་རི་ལ་བེ་ལ་མའུནཊ་ཟ། ར་བེ་ལ་མའུནཊ་ར། བེ་ལ་མའུནཊ། དེ་ཉིན་གུང་ཞལ་ལག་སླེབས་སོང་ང་ཚོ། འདི་ག་རེ་པ་ལ། ཏན་དུ་རི། ཏན་དུ་རི་པ་ལ་རོ་ཊི། ཏན་དུ་རི་རོ་ཊི་བྱས། རཱཇ་མ། རཱཇ་མ་བྱས་ཙོང་ཅིག་འདུག་ཙོང་འདི་སིང་གེ་རེད། ཙོང་ཉག་ཡིན་ས་རེད་ཡ། ཁྱེད་ཙོང་འདི་མི་ལ་ལུས། ཏན་དུ་རི་ཅི་ཀེན། ཏན་དུ་རི་ཅི་ཀེན་ཕུལ་རེད། ང་ཚོ་མིག་སི་ཝེཇ་ལྔ་རེད། ཨ་ནི་བ་ཊར་ནཱན་ཕོར་ད་ཕྲུ་གུ། ང་ཚོ་བིའུ་ཅིག་གཏོང་བ་ར། ཨ་ནི་དེ་བིའུ། བིའུ་ཝའོ། དེ་དོ་ད། བཀྲ་ཤིས་བདེ་ལེགས། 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 ਯੋ ਯੋ ਹਨੀ ਸਿੰਘ। ਯੋ ਯੋ ਹਨੀ ਸਿੰਘ। ਏਪੀ ਢਿੱਲੋਂ। ਨਾ, ਏਪੀ ਢਿੱਲੋਂ ਸਾਡਾ ਪਿੰਡ ਦਾ, ਆਪਾਂ ਪੰਜਾਬੀ ਆ। पंजाबी नहीं है। ਮੈਂ ਪੰਜਾਬੀ ਆ। ਮੈਨੂੰ ਪੰਜਾਬੀ ਨਹੀਂ ਜਾਂਦਾ। ਤੁਸੀਂ ਨਹੀਂ ਪੰਜਾਬੀ ਜਾਣਦੇ? ਨਹੀਂ ਜਾਂਦਾ। ਠੀਕ ਹੈ ਬਾਈ ਜੀ। ང་ཚོ་རྒན་ཆེ་སྤུན་ཀྱག་སྤུན་ཀྱག་བུ་མོ་ཆེ་རེད། འོ་འདི་ཐུག་པ་བྲལ་རེད། ཚ་མོ་ར་ཚ་མོ་རྒན་ཆེ་རེད་ཚ་མོ། ཨ་ཞང་། ཨ་སོ་དེ་ང་ཚོ་མ་སུ་རི་ཧོམ་སི། ང་ཚོ་རེད་ཤག་མ་སུ་རི་ཧོམ་སི་སླེབས་སོང་རྣམ་པ་ལྷན་རྒྱས། ད་དེ་མ་སུ་རི་སློབ་གྲྭ། སྙིང་རྗེ། འདི། བིའུ་སྙིང་རྗེ་ཆེ་འདི་ནི། ག་ལ་སྟོན་འདུག་ཐང་། ཨ་ཞང་མ་སྤོ་བོ། སྤོ་བོ། ཨ་ཞང་། ཨ་ཞང་ངོ་ཤེས། ཨ་ཞང་འབྱོར་གྱི་མ་རེད་ད་ངོ་ཤེས་ད། ད་དེ། ཧ་སུ་རི་ལ་འགྲོ་བསྡད་ཡོད་རེད་ང་ཚོ་ཚང་མ། ནི་ཀར་ཏག་ཏག་ཡིན། དེ་ལྟར་དུ་བྱས་ན་མི་འདུག་སྙིང་རྗེ། འདི། མཆོད་རྟེན་ཞིག་འདུག་འདི་ལ། ད་དེ་ལྷ་རྒྱལ་རི་མ་ལྷ་བསུ་རི། རྔན་པ། རྔན་པ་རྔན་པ། མ་བཟོས་ཤིག་ད་རྐང་པ། མ་བཟོས་ཤག་རྐང་པ། སི་ད། ད་འདི་ཏི་ཟ་ལྷག་ཤིག་དེ། ང་ཚོ་དེ་ཟ་ཡ་ལྷག་ཤིག་ད་ར་ཤི་དེར། ང་ཚོའི་རྒྱུག་ཤར་འདུག་རེད། སུ་ཐོབ། ང་ལ་སི་ཏར་ཐོབ། རྒྱབ་ཨོ་སི་འདུག་ཆུ་ཀ་ཆུ། ཨ་མ་སྙིང་རྗེ་པོ་འཐུང་གི་ཐུང་། ད་ལྟ་ཆུ་འཐུང་འདོད་ལ་ང་ཆ་ནས། ཁ་སྐོམ་སོང་། ཚོང་ཁང་ཆུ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 ང་འདུག་ཆུ་ཉོ་ས། ཅོ་པི་འཐུང་གི་ཐུང་གནམ་དང་མཉམ་པོ། One, two, one, two, one, two. One, two. འོན་ཏེ་ལུག་མིན་འདི་སྙིང་རྗེ་པོ་འདུག་ནི། ཨ་མ་སྙིང་རྗེ་དེ་ད། དེ་སྙིང་རྗེ་པོ་མཐོང་གི་འདུག་དེ་པར་རྒྱག་དེ་ཤག་དེ་ལ། པ་དང་བུ་མོ། Photo section. པ་དང་བུ་མོ་གཉིས་པར་རྒྱག་འདུག་པ་དང་བུ་མོ་གཉིས། དེ། མ་སུ་རི་གི་ཡ་གང་གང་དར་ཆ་བཏགས་ས་དེ་དེ། སྐུ་ཅི་བཞེངས་ཤག་སིན་ཡག་ལ་རེད། སིན་ཡག་པོ་ཞུ་ཐེག་དེ་མཛེས། ཨ་མ་དེ་པར་ཡག་ལ། ཧབ་སུ་རི་ནས་མར་བབས་ནས། དེ་ལ་དགོན་པ་མཇལ་ག་འདུག་མ་སུ་རི་དགོན་པ་བཤད་སྒྲུབ་ཆོས་འཕེལ་གླིང་རེད། བཤད་སྒྲུབ་ཆོས་འཕེལ་གླིང་ཅིག་འདི་ལ་ཀ་ཧྥེ་ཞིག་འདུག་ཀ་ཧྥེ་ཨ་ན་ཧ་ཏ། འདི་ཀ་ཧྥེ་དེ་ཡི་བ་ལ་གསང་སྤྱོད་ཞིག་འདུག་འོ་འདི་ལ་ན་བོད་པ་ཡིན་ན་པེ་ཤ་སྤྲད་མི་འདུག་གཞན་དག་བོད་པར་དང་འདི། ད་འདི་ང་ཚོ་དགོན་པ་འདི་སུ་བཤད་སྒྲུབ་ཆོས་འཕེལ་གླིང་། ཡ་ད་མ་སུ་རི་མར་ལོག་ཚར་ཡིན། མ་སུ་རི་ནས་མར་ལོག་ཚར་ཡིན། ད་དེ་ལམ་ཁ་ཅིག་ད་གི་དེ་ཟམ་པ་ཞིག་འདུག་དེ་འཇམ་ཆགས་འགྲོ་འདུག་དེ་པུ་ར་དགའ་དེ་མོ་ཊ་པུ་ར།